ཚང་མ་ལོ་ལ་ཁམས་བཟང་། འདི་གོང་གི་སློབ་ཚན་འདི་ལ་ང་ཚོ་གི་ཟུར་གྱི་ངོ་སྤྲོད། ཟུར་གྱི་གྲུབ་ཚུལ་ཐོག་ལ་སྦྱངས་ཡོད་རེད། སློབ་ཚན་འདིའི་ནང་ལ་ང་ཚོ་གི་ཟུར་གྱི་འཇལ་སྟངས་དང་འབྲི་སྟངས་ཐོག་ལ་འགྲེལ་བཤད་ཅིག་འགྲོ་གི་ཡིན། ཨ་ནི་ཟུར་གྱི་འཇལ་སྟངས། Angle measurement། འདི་གོང་གི་སློབ་ཚན་ལ་ང་ཚོ་འགྲོ་ཡ་འགྲོ་ཚར་རེད། ནས་རྒྱབ་ལྗོངས་འདྲ་ཅིག་ཁྲིད་པ་ཡིན་ན། ད་ཟུར་འཇལ་ན་ང་ཚོ་ལ་ཟུར་ཅིག་ཡོད་པ་ཆ་བཞག་ད་འདི་གི་ཟུར་ཚད་ག་ཚོད་ཡོད་མེད་འཇལ་ཡ་ལ་ང་ཚོ་གི་འཇལ་ཆས་ག་རེ་བེད་སྤྱོད་གཏང་གི་ལབ་ན། ཨ་ནི་སྒོར་ཆས་བེད་སྤྱོད་གཏང་གི་ར། ད་སྒོར་ཆས་དེ་ལ་གཟིགས་པ་ཡིན་ན་ང་ཚོ་གི་ཨ་ནི་འདི་ལ་ང་ཚོ་གི་ལྟེ་བ་ཞུ་རེད། ལྟེ་བ་དེ་དང་ཨ་ནི་ཐིག་དེ་གི་རྩེ་གཅིག་བཞག་ཨ་ནི་ཞབས་ཐིག་དང་ཟུར་དེ་གི་དཔུང་པ་དེ་ཁ་ཐུག་བཞག་རྗེས། ཨ་ནི་དེ་ལ་ང་ཚོ་གི་འཇལ་ཆས་ལ་གཟིགས་པ་ཡིན་ན། ཕྱིའི་ཐིག་ཚད་དང་ནང་གི་ཐིག་ཚད་ཡོད་རེད། དཔུང་པ་ག་གི་ཕྱོགས་ལ་ཡོད་ན་དེ་ནས་བརྩི་དགོས་ཀྱི་རེད། དཔེ་ཆ་བཞག་ན་ང་ཚོ་གི་དཔུང་པ་དེའི་ཕྱོགས་ནས་གཟིགས་པ་ཡིན་ན། ད་དེ་ལ་ང་ཚོ་གི་ཀླད་ཀོར་དེ་ནས་འགོ་བཙུགས། ད་ནང་གི་ཐིག་ཚད་དེ་བེད་སྤྱོད་གཏང་དགོས་ཀྱི་རེད། ད་འདི་གི་ཟུར་ཚད་ཅིག་འཇལ་བ་ཡིན་ན་ང་ཚོ་ལ་ཟུར་ཚད་ག་ཚོད་འགྲོ་གི་འདུག་ལབ་ན། 130། ཌིག་རི་130་རེད་འདུག་ཨ་ནི་འདུག་སེ་འཇལ་དགོས་ཀྱི་རེད། ཟུར་ཚད་འཇལ་བ་ཡིན་ན། ད་གོང་དུ་ཞུ་བ་ནང་བཞིན་ང་ཚོ་གི་ཟུར་ཚད་འཇལ་བའི་སྐབས་སུ་ཨ་ནི་འཇལ་ཆས་དེ་ཕྱེད་སྐོར་བེད་སྤྱོད་གཏང་གི་ར། ད་ང་ཚོ་གི་ཕྱེད་སྐོར་སྒྲིག་པའི་སྐབས་སུ་ཕྱེད་སྐོར་གྱི་ལྟེ་བ་དང་ཟུར་ཚད་དེ་ཁ་ཐུག་བཞག་ཨ་ནི་ཕྱེད་སྐོར་དེ་གི་ཞབས་ཐིག་དང་དཔུང་པ་གཅིག་ཁ་ཐུག་བཞག་ཨ་ནི་དཔུང་པ་གཞན་ཞིག་ག་པར་སླེབས་ཀྱི་ཡོད་མེད་འདུག་ཟུར་ཚད་འཇལ་དགོས་ཀྱི་རེད། དཔེ་ཆ་བཞག་ན་ད་དེ་ལ་ངེད་ཀྱི་ཟུར་ཚད་ག་ཚོད་རེད་ཤག་ལབ་ན་ད་ལྟ་40་རེད་འདུག་ད་དཔུང་པ་གཞན་ཞིག་ག་པར་དེ་སླེབས་ཀྱི་ཡོད་ན་ཁོ་ཌིག་རི་ག་ཚོད་ཆགས་ཀྱི་རེད། 50། གལ་སྲིད་དེ་སླེབས་ཀྱི་ཡོད་ན་ཌིག་རི་ག་ཚོད་ཆགས་ཀྱི་རེད། 70་ཆགས་ཀྱི་རེད། ཁ་ཤས་ན་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཀླད་ཀོར་དེ་ནས་འགོ་བཙུགས་ཀྱི་ཡོད་ཙང་ཨ་ནི་ཀླད་ཀོར་བཅུ། ཨ་ནི་70་ཆགས་ཀྱི་རེད། གལ་སྲིད་ངེད་ཀྱི་དཔུང་པ་ཐིག་ཟུར་ཚད་གཅིག་གི་དཔུང་པ་གཞན་ཞིག་དེར་སླེབས་ཀྱི་ཡོད་ན་འདི་ག་ཚོད་ཆགས་ཀྱི་རེད། 110་ཆགས་ས། གལ་སྲིད་འདི་དེ་བ་སླེབས་ཀྱི་ཡོད་ན་ཁོ་ག་ཚོད་ཆགས་ཀྱི་ལབ་ན་140་ཆགས་ཀྱི་རེད། ད་གལ་སྲིད་ང་ཚོས་ཀྱི་ཟུར་འབྲི་སྟངས་ཐོག་ལ་འགྲོ་བ་ཡིན་ན། ཟུར་འཇལ་སྟངས་འདི་སྦྱངས་ཚར་རེད། ད་ཟུར་ཞིག་བཀོད་དགོས་ཀྱི་ཡོད་ན། དཔེ་ཆ་བཞག་ན་ང་ལ་ཌིག་རི་30་ཡོད་པའི་ཟུར་ཅིག་བཀོད་དགོས་ཀྱི་ཡོད་ན། ད་ང་ཚོས་ཀྱི་དང་པོ་ཐིག་ཅིག་འཐེན། ཨ་ནི་ཐིག་འདི་སྒང་ལ་གནས་ཅིག་བྲིས། ད་གནས་འདི་དཀྱིལ་མ་ལ་བྲིས་ནའི་འགྲིག་གི་རེད། ཟུར་ལ་བྲིས་ནའི་འགྲིག་གི་རེད། ད་འདི་ཟུར་ཚད་30་ཌིག་རི་ཅིག་བཀོད་པ་ལ་འཇལ་ཆས་ང་ཚོས་ཀྱི་ཕྱེད་སྐོར་བེད་སྤྱོད་གཏང་དགོས་ཀྱི་རེད། ད་ཕྱེད་སྐོར་དེ་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་སྦྱངས་ཚར་རེད། ད་དེ་ལ་ང་ཚོས་ཀྱི་ཟུར་གྱི་ལྟེ་བ་ལབ་ཡོད་ར། ཨ་ནི་ལྟེ་བ། ཨ་ནི་དེ་ལ་ང་ཚོས་ཀྱི་ག་རེ། འདི་ཐིག་དེ་ལ་ང་ཚོས་ཀྱི་ཞབས་ཐིག་ད་ཞབས་ཐིག་དེ་ལ་གཟིགས་པ་ཡིན་ན་དེ་ལ་ཐིག་ཚད་གཉིས་ཡོད་རེད། འདི་ནང་གི་ཐིག་ཚད། འདི་ཕྱིའི་ཐིག་ཚད། ཕྱིའི་ཐིག་ཚད་གཟིགས་པ་ཡིན་ན་འདི་ལ་གཞི་བཞག་པ་ཡིན་ན་འདི་ནས་ཀླད་ཀོར་ནས་180་བར་དུ་འདུག་ད་ནང་གི་ཐིག་ཚད་ལ་གཟིགས་པ་ཡིན་ན་ཨ་ནི་འདི་ནས་ཀླད་ཀོར་ནས་180་བར་དུ་ཡོད་རེད། ད་ང་ཌིག་རི་30་ཅིག་བཀོད་དགོས་ཀྱི་ཡོད་ན། ད་ང་ཚོ་གི་གཙོ་བོ་ག་རེ་བྱེད་དགོས་ལབ་ན། ཐིག་སྒང་ལ་བྲིས་པའི་གནས་དང་ཨ་ནི་སྒོར་ཆས་འདི་གི་ལྟེ་བ་འདི་ཁ་ཐུག་བཞག་ཨ་ནི་འདི་དཔུང་པ་འདི་དང་ཞབས་ཐིག་འདི་མཉམ་དུ་བཞག་དེ་ལ་གཟིགས་པ་ན་ངེད་ཀྱི་དཔུང་པ་འདི་འདི་ཕྱོགས་ལ་སླེབས་སོང་། ཨ་ནི་འདི་ནང་གི་ཕྱིའི་ཐིག་ཚད་བེད་སྤྱོད་གཏང་དགོས། ད་ཁ་ཤས་ན་ཀླད་ཀོར་དེ་ལ་འགོ་བཙུགས་ཀྱི་ཡོད་ཙང་། ད་དེ་ནས་ངས་ད་ཌིག་རི་ག་ཚོད་བཀོད་དགོས་འདུག་ལབ་ན་30། ད་དེ་ལ་གཟིགས་དང་ར། 30་ག་པར་སླེབས་འདུག་དེ་ནས་དེ་བར་དུ་10། དེ་ནས་20། ཨ་ནི་དེ་ལ་30། ད་30་དེ་ལ་ཐིག་གཅིག་རྟགས་བརྒྱབ། ཨ་ནི་དེ་ལ་གཟིགས་པ་ཡིན་ན་དེ་གི་ཟུར་ཚད་ག་ཚོད་ཆགས་ཀྱི་ཡོད་ལབ་ན་ཌིག་རི་30། ཡང་མིན་ན་ཐབས་ལམ་གཞན་ཞིག་ག་རེ་ལབ་ན་ང་ཚོའི་གནས་འདི་དཀྱིལ་མ་ལ་བཀོད། ཨ་ནི་ང་ཚོ་གི་འཇལ་ཆས་སྒོར་ཆས་ཅིག་ཡོད་ར། འདི་གི་གནས་དང་ལྟེ་བ་འདི་ཁ་ཐུག་བཞག་ཨ་ནི་དཔུང་པ་ག་གི་ཕྱོགས་ནས་གཟིགས་པ་ཡིན་ན་འགྲིག་གི་རེད། གལ་སྲིད་དཔུང་པ་འདིའི་ཕྱོགས་ནས་གཟིགས་པ་ཡིན་ན་ཀླད་ཀོར་དེ་ནས་འགོ་བཙུགས་དགོས་རེད། གལ་སྲིད་དཔུང་པ་འདིའི་ཕྱོགས་ནས་གཟིགས་པ་ཡིན་ན་ཀླད་ཀོར་དེ་ནས་འགོ་བཙུགས་དགོས་རེད། གལ་སྲིད་ངེད་ཀྱི་དཔུང་པ་འདིའི་ཕྱོགས་ལ་གཟིགས་པ་ཡིན་ན། འདི་གི་ཟུར་ཚད་ག་ཚོད་སྟོན་དགོས་ལབ་ན། འདི་ཟུར་ཚད་འདི་30་སྟོན་དགོས། གལ་སྲིད་འདི་ལས་གཟིགས་པ་ཡིན་ན། དཔུང་པ་འདིའི་ཕྱོགས་ནས་གཟིགས་པ་ཡིན་ན་ཀླད་ཀོར་10། 20། 30་དེ་སླེབས་འདུག་འདི་འདུག་ཐིག་འཐེན་པ་དང་ང་ཚོ་ཡི་འདི་ཟུར་ཚད་ག་ཚོད་སླེབས་ལབ་ན། ཟུར་ཚད་ཌིག་རི་30་སླེབས་རེད། ད་འདི་ཌིག་རི་འདི་ག་ཚོད་སྟོན་དགོས་རེད། ཌིག་རི་30་སྟོན་དགོས་རེད། ད་གལ་སྲིད་ང་ཏུལ་ཟུར་ཞིག་བཀོད་དགོས་དགོས་ན། ཌིག་རི་115་ཞིག་བཀོད་དགོས་དགོས་ན། ད་གོང་དུ་ཞུ་བ་ནང་བཞིན་དང་པོ་ཐིག་གཅིག་འཐེན། ཐིག་འདི་སྒང་ལ་གནས་གཅིག་བྲིས། ད་འདི་ང་ཚོ་གི་འཇལ་ཆས་ག་རེ་བེད་སྤྱོད་གཏོང་རེད། སྒོར་ཆས་བེད་སྤྱོད་གཏང་གི་ར། ད་གཙོ་བོ་ག་ཅི་རེད། སྒོར་ཆས་འདི་གི་ལྟེ་བ་དང་གནས་འདི་ཁ་ཐུག་བཞག་ཨ་ནི་དེ་ལ་ཞབས་ཐིག་དང་དཔུང་པ་གཉིས་ཀ་ཏག་ཏག་ལེན་བྱས། ཨ་ནི་དེ་ལ་གཟིགས་དགོས་ཀྱི་རེད། ད་དཔུང་པ་ག་གི་ཕྱོགས་འདི་ལེན་གྱི་ཡིན་མེད། དཔུང་པ་འདིའི་ཕྱོགས་ལེན་ན་འགྲིག་གི་རེད། ཡང་མིན་ན་འདིའི་ཕྱོགས་ལེན་ན་འགྲིག་གི་རེད། གལ་སྲིད་ངེད་ཀྱིས་འདིའི་ཕྱོགས་ནས་ལེན་པ་ཡིན་ན། ད་ངེད་ཀྱི་ཐིག་ཚད་འདི་ནང་གི་ཐིག་ཚད་བེད་སྤྱོད་གཏང་གི་ར། ཀླད་ཀོར་དེ་ནས་འགོ་བཙུགས། ད་དེ་ནས་སྲིད་ད་ཀླད་ཀོར་10། 20། 30། 40། 50། 60། 70། 80། 110། ཨ་ནི་115་ལ་འདུག་སེ། 115་འདི་ལ། ད་དེ་ལ་ང་ཚོས་ཀྱི་115་འདི་ཏག་ཏག་སླེབས་ཀྱི་འདུག་ཨ་ནི་དེ་ལ་ངེད་ཀྱིས་ཐིག་གཅིག་འཐེན། གནས་གཅིག་བྲིས། ཨ་ནི་འདི་ཐིག་ཤིང་འདི་མར་ཕུད། ཨ་ནི་གནས་འདི་དང་ལྟེ་བ་འདི་མཐུད་པ་ཡིན་ན། ཨ་ནི་ངེད་ཀྱི་ག་རེ་རེད། ཐིག་གཅིག་རག་ར། ཨ་ནི་ཐིག་འདི་རག་པ་དང་ཨ་ནི་འདིའི་ཌིག་རི་འདི་ག་ཚོད་སྟོན་གྱི་ཡོད་ལབ་ན་ཌིག་རི་115་སྟོན་གྱི་ཡོད། 115། ཡང་མིན་ན། ཐིག་གཞན་ཞིག་འཐེན། ཨ་ནི་དེ་ནས་བརྩིས་པ་ཡིན་ན་ད་ དཔུང་པ་གཞན་ཞིག་ནས་ལེན་པ་ཡིན་ན། ད་ངའི་དཔུང་པ་འདི་ཕྱོགས་ནས་ལེན་དགོས་རེད། ད་དེ་དུས་ཐིག་ཚད་ཕྱིའི་ཐིག་ཚད་དེ་ལེན་དགོས་འདུག་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཀླད་ཀོར་10། 20། 30། 40། ཨ་ནི་དེ་ལ་100་རེད་ཤག 110། 115་ལ་འདུག་སུ་115་ལ་འདུག་དེ་ལ་འདུག 115་འདི་ལ་ང་ཚོ་ཡི་གནས་གཅིག་བྲིས། འདི་གནས་དང་ཐིག་ཤིང་འདི་མར་ཕར་ལྟེ་བ་འདི་མཐུད་པ་ཡིན་ན་ང་ལ་ག་རེ་ལབ་དགོས་རེད། ཟུར་གཅིག་གྲུབ་དགོས་ར། ཟུར་འདི་གི་ཟུར་ཚད་ག་ཚོད་ལབ་ན་115་འདུག་ང་ཚོ་གི་གནས་བཀོད་དགོས་ཀྱི་རེད་ཟུར་འདི། ད་གལ་སྲིད་ང་ཚོས་ཀྱི་ཟུར་180་ལས་མང་ང་ཞིག་འཇལ་དགོས་ཀྱི་ཡོད་ན། དཔེ་ཆ་བཞག་240་ཅིག་ཟུར་ཅིག་བྲིས་དགོས་ཀྱི་ཡོད་ན། ད་ང་ཚོས་ཀྱི་འཇལ་ཆས་ལ་གཟིགས་པ་ཡིན་ན། སྤྱིར་བཏང་ནས་འཇལ་ཆས་ཀླད་ཀོར་ནས་180་བར་དུ་ཡོད་རེད། ད་གལ་སྲིད་ང་ཚོས་ཀྱི་240་ཅིག་ཟུར་ཅིག་བྲིས་དགོས་ན། དང་པོ་ཐིག་གཅིག་དེ་འདི་སྒང་ལ་གནས་གཅིག་བཀོད། ད་འདི་ལ་ཐབས་ལམ་གཉིས་ཡོད་རེད། དང་པོ་ང་ཚོ་ཡི་སྒོར་ཆས་ཧྲིལ་པོ་གཅིག་བེད་སྤྱོད་བཏང་ན་འགྲིག་གི་རེད། ད་དེ་འདྲའི་འདྲ་བོ་ཀླད་ཀོར་ནས་360་བར་དུ་ཡོད་པའི་གི་འཇལ་ཆས་གཅིག་བེད་སྤྱོད་བཏང་ན་འགྲིག་གི་རེད། ད་དེ་ལ་གཟིགས་པ་ཡིན་ན་འདི་ལས་སླ་པོ་དཔེ་ཡོད་རེད། ད་དཔེ་ཆ་བཞག་ན་དེ་ཀླད་ཀོར་དེ་ནས་འགོ་བཙུགས་འདུག་ཀླད་ཀོར་དེ་ནས་བཙུགས། ཨ་ནི་240་ག་པར་སླེབས་འདུག་ལབ་ན་240་ང་ཚོ་གི་ལྟེ་བ་གཅིག་སླེབས་འདུག་ཨ་ནི་དེ་ལ་ང་ཚོས་ཀྱི་གནས་གཅིག་བཀོད། འདི་གི་འཇལ་ཆས་འདི་གི་ལྟེ་བ་དང་གནས་འདི་མཐུད་པ་ཡིན་ན་ང་ལ་ཐིག་གཅིག་རག་ར། ཐིག་འདི་ལ་གཟིགས་པ་ཡིན་ན་ང་ཚོས་ཀྱི་འདི་ཟུར་ཚད་ག་ཚོད་གྲུབ་དགོས་ལབ་ན། འདི་ཟུར་ཚད་འདི་240་གྲུབ་དགོས། ད་འཇལ་ཐབས་གཅིག་འདི་རེད། ཐབས་ལམ་གཞན་ཞིག་ག་རེ་ལབ་ན། ད་ང་ཚོས་ཀྱི་ཐིག་གཅིག་འཐེན། ཐིག་སྒང་ལ་གནས་གཅིག་བཀོད་ར། ད་ང་ཚོས་ཀྱི་ཅིག་ནམ་རྒྱུན་གྱི་བེད་སྤྱོད་བཏང་ཡ་སྒོར་ཆས་གཅིག་བེད་སྤྱོད་བཏང་བ་ཡིན་ན། འདི་གི་ལྟེ་བ་འདི་དང་དཔུང་པ་འདི་མཉམ་དུ་བཞག་ཨ་ནི་གནས་འདི་མཉམ་དུ་བཞག་དཔུང་པ་འདི་དང་ཞབས་མཐིལ་འདི་མཉམ་དུ་བཞག་ཨ་ནི་དེ་ལ་གཟིགས་པ་ཡིན་ན་ངེད་ཀྱི་ཀླད་ཀོར་འདི་དེ་ནས་འགོ་བཙུགས་འདུག་ད་ཀླད་ཀོར་འདི་ནས་འགོ་བཙུགས་དེ་བར་དུ་180་ཆགས་ས། ད་དེ་བར་དུ་ང་ལ་180་རག་རེད། ཨ་ནི་འདི་རྗེས་ལ་ག་ཅིག་རེད། ང་ཚོའི་གི་སྒོར་ཆས་འདི་སྐོར་ར་ཅིག་བརྒྱབ། འདི་ལྟེ་བ་དང་གནས་འདི་མཉམ་དུ་བཞག་ད་དེ་བར་དུ་ང་ཚོས་180་རག་ཚར་ར། ད་180་སྒང་ལ་ག་ཚོད་བསྡོམས་པ་ཡིན་ན་240་རེད། ད་180་སྒང་ལ་60་བསྡོམས་པ་ཡིན་ན་240་ཆགས་ཀྱི་ཡོད་ར། འདི་ཀླད་ཀོར་འདི་དེ་ནས་འགོ་བཙུགས་འདུག་ཀླད་ཀོར་དེ་ནས་འགོ་བཙུགས་ཡོད་ཙང་ཀླད་ཀོར་10། 20། 60་ག་པར་སླེབས་འདུག 60་དེ་སླེབས་འདུག་དེ་སླེབས་ཡོད་ཙང་དེ་ལ་གནས་གཅིག་བཀོད། དེ་གི་གནས་དང་ཨ་ནི་ཐིག་འདི་གི་གནས་ལྟེ་བ་འདི་མཉམ་དུ་མཐུད་པ་ཡིན་ན་ང་ལ་ཐིག་གཅིག་རག་ར། ཐིག་འདིའི་ཟུར་ཚད་ད་བྱས་པ་ཡིན་ན་ཟུར་ཚད་ག་ཚོད་སྟོན་དགོས་ལབ་ན། འདི་གི་ཟུར་ཚད་240་སྟོན་དགོས་འདུག་ང་ཚོའི་གི་ཨ་ནི་ཟུར་འདི་ཚོ་བཀོད་དགོས་ཀྱི་རེད།